སིམ་ཕུ་ས་ལེ་བའི་གི་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལྟ་འདིའི་སྒང་ལ་དེ་པར་ཞིག་བཏང་ཡོད། ད་དེའི་དྲ་རྒྱ་དེ་ད་ལྟ་ཏང་ཙུའུ་གྲོས་ཚོགས་དམངས་གཙོ་ཀ་བ་གསུམ། དམངས་གཙོ་ཀ་བ་གསུམ་ནི་གྲོས་ཚོགས་ཀྱི་སྤྱི་འཐུས་ཚོགས་གཙོ་ཟུར་པ་དང་ཚོགས་གཞོན་གཉིས། ཚོགས་གཞོན་ཟུར་པ་གཉིས་ལ་ཨ་ནི་ནིའུ་ཡོག་ལ་ཡོད་པའི་གི་མངའ་རིས་ཀྱི་ད་ཐུགས་རྗེ་ལས་འགུལ་ག་ལ་ཌི་ནར་ཟེར་ད་ནི་ཏ་རིག་7་ལ་སྤྱི་ཟླ་10་པའི་ཏ་རིག་7་ལ་བཏང་རེད་ཤག་འོ་ད་དེ་ལ་ང་ཚོ་ནིའུ་ཡོག་དང་ག་བ་བསྡད་ཡོད་ན་གི་ང་རང་ཚོ་གི་ད་ངོ་ལོག་རྒྱབ་དགོས་ན་རྒྱབ་རོགས་གནང་ཞུ་ཡས་ཡིན། གལ་སྲིད་དེ་ཁེ་ན་ཌ་ཊོ་རོན་ཊོ་བ་དེ་བ་སླེབས་ན་ནི་ང་ཚོས་ལས་འགུལ་སྤེལ་གྱི་ཡིན། ད་དེ་གའི་ཁོ་རང་གཉིས་དེ་མེན་ད་པད་མ་འབྱུང་གནས་དེ་མེན་འདྲ་བོ་ཞིག་རེད། ཡང་མ་ཁྲིམས་ཞིབ་ཁང་མེད་པ་བཟོ་ཡིན་དེ། ད་དེ་འདྲའི་ལ་ང་ཚོས་ཐུགས་རྗེ་ཆེ་ཟེར་པས་ཁོ་རང་དེ་འདྲའི་གནང་ཡས་དེ་ཧང་སང་ཡས་ཚབས་ཆེན་པོ་རེད་ཟེར་ནས་ད་ཡང་ཅིག་རྩེ་ཕུང་ཚེ་ནང་ལ་ཅིག་པར་ཅིག་བཏང་ཚར་ན་འགྲེལ་བཤད་སྐྱོན་དགོས་འདུག་བ། འགྲེལ་བཤད་རྒྱབ་དགོས་འདུག་བ། དེ་ཟེར་ནས་དེ་འདྲའི་ཅིག་ད་མི་མང་ཚོ་གིས་ཅིག་བཏང་གི་ད་ཧ་གོ་གི་ཡོད་རྒྱུ་རེད། དེ་མ་པར་ཅིག་བཏང་བཞག་ཡོད། ད་དེ་འདི་དཔེ་མི་སྲིད་ཚབས་ཆེན་པོ་རེད་ཞུ་ཡས་ཡིན། ད་དེ་ཚོ་གྲངས་ལ་དམྱལ་བ་ལ་འགྲོ་ཡས་ཀྱི་ད་ཞལ་ལག་བཏང་གི་ཡོད་ན་མི་ཧ་གོ་མེད་རེད་བ། གཞན་པ་ངོ་ཚ་བོ་རེད། ད་ད་རུང་ངོ་ཚ་ཡ་མེད་ནས་ཁོ་རང་ཚོ་གཉིས་ཆ་འགྲོ་གི་འདུག་བ། སྤྱི་ཟླ་10་པའི་གི་ཏ་རིག་7་ལ་རེད་ཤག་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། དགོངས་དག་ཞུ་ཡས་འདི་བཅུག་ལ་དེ་ནི་མ་གཅིག་ཞུ་ཡས་བརྗེད་ཤག་ད་འདི་རྒྱབ་ལོགས་ལ་རྒྱབ་སྐྱོར་བྱེད་མཁན་དེ་ཚང་མ་ངན་པ་སླར་གསོ་གི་མི་རེད་ཤག་ཞུ་ཡས་ཡིན། ད་ལྟ་དེ་གས་དེ་ཁྱབ་བསྒྲགས་བྱས་ཚང་མ་ངན་པ་སླར་གསོ་གི་བྱེད་ཀྱི་འདུག་ད་རྒྱབ་སྐྱོར་བྱེད་མཁན་དང་འགྲོ་སོང་བཏང་མཁན་ཚང་མ་ངན་པ་སླར་གསོ་གི་བྱེད་ཀྱི་འདུག་ད་མངའ་རིས་མིང་གི་གཞན་པ་མངའ་རིས་མི་དེ་ཡོད་རྒྱུ་མ་རེད། དེ་བ་ལ་མི་ད་རེ་གཉིས་སུ་ཡོད་ན་མི་ཤེས་ར་བ། ད་མང་ཆེ་འདི་ངན་པ་སླར་གསོ་གི་འགྲོ་སོང་བཏང་ཡ་ད། ད་ཅིག་རྒྱབ་སྐྱོར་བྱས་ད་ཚང་མ་ཁོང་ཚོས་གྲ་སྒྲིག་བྱས་ཚང་མ་ཁོང་ཚོས་བྱེད་ཀྱི་ཡོད་ས་རེད། མིང་མངའ་རིས་ཀྱི་འདི་ཅིག་རེད་ཤག་ཞུ་ཡས་ཡིན། ལགས་སོ།